ལྟ་མཁན་རྣམ་པ། ཁྱེད་ཚོས་དུས་ལྟར་ཀུན་སྤྱོད་དང་ཁྲིམས་སྐྱོང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། འཆར་ལྡན་བུ་སྐྱེས་ལ་འགལ་ཏེ་བུ་ཕྲུག་མང་སྐྱེས་བྱེད་པ་ནི། སྤྱི་ཚོགས་ལ་འགན་མི་འཁུར་བ་དང་སྲིད་ཇུས་ལ་དོ་སྣང་མི་བྱེད་པའི་སྤྱོད་སྟངས་ངན་པ་ཞིག་རེད། དེ་ལས་ཀྱང་ཕོ་མཆོག་མོ་དམན་གྱི་ལྟ་བ་ནི་རྙིང་ཞེན་གྱི་བསམ་བློ་ཞིག་སྟེ། སྤྱི་ཚོགས་འཚོ་བའི་ཁྲོད་ཀྱི་ཆེས་ཐ་ཤལ་གྱི་བསམ་བློ་ཞིག་ཡིན་ནའང་། གནས་ཚུལ་ད་དུང་ཡང་ང་ཚོའི་འཚོ་བའི་ཁྲོད་དུ་གནས་ཡོད་པ་རེད། གཞུག་ནས་ང་ཚོས་བརྙན་ཐུང་ཞིག་བརྒྱུད་དེ་འདིའི་སྐོར་གྱི་སྐྱུག་བྲོ་བའི་སྣང་ཚུལ་ལ་རྒྱུས་ལོན་ཟིག་ཡོད། ཡ། ངི་མྱིང་ང་སྐྱབས་ལོ་ཚེ་རིང་ཟེར་ར། ཨེ་ད་ལོ་ད་རག་གོ་ཞ་ཡི་ཟིག་ཞི་ལི་ཟིག་ཨེ་སྐྱེ་ད་སྨོན་ལམ་བཏབ་ནི་ཀི་ར། ད་སང་ད་རྒན་མོ་ཞ་ཡི་ཟིག་ཡོད་ལི་ད་བ་ར། ད་འདི་ད་ཞི་ལི་ཟིག་ཡིན་ནི་སྨོན་ལམ་ཐོབ་གོ་མ་ནི་པ་མེ་ཧུམ། ཨེ་ད་སང་ད་རྒན་མོ་གི་ཧོང་འདི་ཅིག་གསོ་རྒྱུ་ཆེད་ལ་ངས་ར་སྐོམ་ཆུ་ཟིག་ཉོས་ཡོད་དྲ། ད་འདི་ཆི་མོ་ཟིག་ཡིན་ན་ངས་ཁ་གཅིག་རེག་གོ། གནམ་དགུན་མ་གཅིག་ཞིམ་གི་ར། ང་ད་སྐུན་རྟ་འཇོག་གི། སྐུན་རྟ་འཇོག་གི། ཡེ་རྒན་མོས་འདི་འཐུང་བཏང་ན་ཧེ་ཧོང་ངོ་དུ་གོ་ད་ཤི་གི་སྟོབས་ཀྱི་ནོ་ཁོ་ཐག་རེད། རྒན་མོ་ཧྲ་ལ་ཤེ་གྲོགས་པོ། ཝེ་ཝེ་ཁར་བ་སྡོད། འདི་ཞ་ཡི་སྐྱེས་སོ་རེད་ཡ། དྲི་ཞོག་ནོ་མི་རིག་ག་རང་ཅིག་གྲོད་ཁ་ཐོན་ཐོན་ལ་ནོ། ཁར་བ་སྡོད། ཁར་བ་ཁར་བ་འདུག་དགོས་ཀྱི་རེད། ཁར་བ་འདུག་དགོས་ཀྱི་རེད། ཁར། ཝེ་ཝེ་ཁྱོད་གང་འགྱོ་ནི། འདི་ཞ་ཡི་སྐྱེས་སོ་རེད་ཡ། གཞན་པ་རང་རང་ནང་འགྱོ་ཉན་མ་རེད། ཨ་ལ་ང་མྱི་གཞན་པ་ཟིག་མིན་ཡ། ངས་ཁུར་རྒན་མོ་ནང་ན་ཞ་ཡི་སྐྱེས་གོ། ང་རྒན་མོ་སྐོམ་ཆུ་ཟིག་ཁྱེར་ཡོང་ནི་ཡ། ཁྱོད་རྒན་མོ་དག་གོ་ནང་ན་འོ་མ་གཉིས་ཡོད་གི་ཡ། ཁྱོད་རྒན་མོ་ན་ཁྲིད་ད་ཡིན་ན། ངས་ཁུར་རྒན་མོ་ན་ཁྲིད་ཟིན་ནི། ངས་ཁུར་རྒན་མོ་མ་ཁྲིད་ད་དྲུག་དྲུག་རྟེན་འབྲེལ་རང་འགྲིག་ཟིན་ནི་རེད། ད་དྲུག་པ་ཡིན་ནི་རེད་ཡ། ད་དྲུག་པ་ཡིན་ན་ངས་ཁུར་ཞི་ལི་ར་རྟེན་འབྲེལ་ཟིག་འགྲིག་དགོ་ག་ཟེ། བློ་དོག་པོ་རེད། ཁྱོད་རྒན་མོ་འཆར་ལྡན་བུ་སྐྱེས་འགལ་ཡོད་ནི་མི་ཚིག་གི། ང་ཆོས་འཆར་ལྡན་བུ་སྐྱེས་གཞུང་རབ་ཁང་ཁ་པར་བཏང་དང་། གཞུང་རབ་ཁང་གི་བློ་མཐུན་ཞིག་ཡོང་ཞིབ་བཤེར་ཡེད་ད་ཡ། ཁྱོད་རྒན་མོ་ད་རུང་མང་སྐྱེས་གི་བྱ་བ་རེད། ད་སྐྱེས་འཇོག་ཉན་གྱི་མ་རེད་ཡ། ད་ཆད་པ་འཁུར་རྒྱུ་གྲ་སྒྲིག་བྱོས། ཡ་ད་ཆད་པ་འཁུར་དགོ་ན་དགོ་བཏང་ནི་རེད། ད་མ་བུ་གཉིས་ཀ་བདེ་ཐང་གི་ངང་ནས་དྲག་ཐུབ་སོང་ན་ད་ཆད་པ་ཟོ་འཁུར་དགོ་ན་འཁུར་ར་ཐང་། ན་ཡོག་མ་ངས་ཁུར་རྒན་མོ་ནམ་སྐྱེ་རྒྱུ་རེད། ད་ད་རུང་མི་ཤེས་གི། སྨན་པས་བཤད་གི་ར་ད་རུང་ཞིབ་བཤེར་ཡེད་དགོ་ཟེར་གོ། ད་ད་རུང་ཞིབ་བཤེར་ཡེད་དགོ་གི། ཁར་བ་དོ་དགུ་ནི་ག་དོ། ངི་མྱིང་ང་སྐྱིད་ལོ་དོན་གྲུབ་ཟེར་ནི་རེད། ལོ་36ཡིན། སློབ་ཆེན་མཐར་མ་ཕྱིན་གོང་ང་ད་ར་ལུག་ཀུང་སི་གི་འགོ་བ་དགུ་བ་ཟིག་འགྱོ་ཁ་ཡིན། གཉེན་སྒྲིག་དུས་གོ་ད་ཡ་ར་སྐྱེས་མ་ར་རྒུད་དྲག་གོ་ད་ཤོ་ད་མི་ཡིད་མྱོང་ནི་མ་རེད། ད་གཉེན་སྒྲིག་ཡས་ལོ་6འགོར་སོང་། ཞི་ལི་རེ་ཨེ་ལ་འདོད་ལི་ཞ་ཡི་གསུམ་ཡོད་ཐོན་ནི་རེད། གསུམ་པོ་ད་ཞི་མོ་དེ་བཀོད་པ་ཟིག་ར་མེད་གི། ད་ཐེངས་ཡིན་གྱི་ན་ར་ད་རྒན་མོ་སྨན་ཁང་ནང་དྲག་ཡོང་ནི་དེ་མོ་ཟིག་རེད། ད་སེམས་ཅན་གི་བཤད་ན་ཞི་ལི་ཟིག་རེད་ཟེར་གི་ར། རང་གི་ཡིན་གྱི་ན་དེའི་གདེང་ཚོད་མེད་གི་གོ། ད་སྙིང་སྟོབས་ཆེར་སྐྱེད་ལ་འདུག་རྒྱུ་དེ་མོ་ཟིག་རེད། ད་ཐེངས་ར་རྒན་མོ་ཞི་ལི་ཟིག་གཅིག་གསོ་མ་ཐུབ་རེད་ད། ལོ་ད་བྱུང་སྟོད་ལ་ཐོན་དང་ད་ཙིག་ཟིག་ཅིག་འགྲིག་མེད་གོ། ཨ་རོ་ཁ་རོ་གོ། ངས་ཁུར་རྒན་མོ་ནང་ན་སྐྱེས་ལོ་དྲག་གོ། ཡིན་ན་ཁྱེད་ཧར་རྒྱུག་གོ་ནོ། ངས་ཁུར་རྒན་མོ་སྐྱེས་ལོ་སྐྱེས་མི་དགོ་ནི་མ་རེད། ཐེ་ཁྱེད་ཁུ། ད་ཆི་ཡ་ཁ་བ་ཞིག་འདུག་ད་ད་ཟིན་ནི་ཅིག་པ་ར་ར་བྱ་ནི་ཚར་རྒྱུ་ཟིག་མེད་ནོ། ཁུར་གི་རེད། ངས་ཁུར་གི་བཤད་ནི་དྲག་ག་མ་ཚང་བྱུང་། ང་མིན་ཁུར་གི་རེད། ད་ཆོག་ཆོག་ཆེན་ཁ་བ་འདུག་དྲ་རེད་མ་དྲག་རྒྱུ་རེད། དྲག་རྒྱུ་རེད། ད་ཞི་མོ་ཆེ་དྲག་གོ་ནོ་ད་རྒྱུ་ནི་རེད། ཨ་ནི་ཆི་ཟིག་དག་གི་ད་གོ་ནོ། ད་ཆེ་ད་མ་འདུག་དྲག་སོང་ཆེ་ད་རྒྱག་ནི་རེད། ཆེ་དགུན་དེ་དགུ་ནོར་ད། ཡ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡ། ཡ་ད་ཁོ་འདྲི་ཡིན་ན་ཅང་གོ་མ་ར་ཨ་ར་འདི་དཔེ་བཙོག་རེད་ད། བཙོག་རེད་བཙོག་རེད། ཡ། ད་དོ་ཟིག་འཐེན་གྱི་ན། མི་འཐེན་དོ་མི་འཐེན། ང་དོ་འཐེན་རྒྱུ་སེམས་མེད་གི། རེད་རེད་རེད། ད་ཁྱོད་ཞི་ལི་ཟིག་སྐྱེ་རྒྱུ་ཟེར་གོ་ར། ང་གི་བལྟས་ན་ཤེས་ག་ར། ཁྱོད་ཞ་ཡི་དོ། སྤུན་ཟླ་ད་ང་ཁྱོད་གསང་ནི་མ་རེད། ངའི་ཁ་བུ་མོ་འདི་བུ་མོ་ཟིག་ག་གཉིས། གཅིག་གོ་ལོ་10ཡིན། གཅིག་གོ་ལོ་6ཡིན། ད་སྐྱེ་རྒྱུ་ཟེར་གོ་ནོ་འདི་ད་ཞི་ལི་ཟིག་ད་རུང་གསོ་རྒྱུ། འོ་ལེ་གསོ་རྒྱུ། ཨོ་ད་ཁྱོད་ཁྲིམས་མ་མི་སྐྲག་ནི། ད་ཁྲིམས་མ་སྐྲག་ན་ར་གསོ་དགོ་བཏང་ནི་རེད། ད་ངའི་ཁ་ཞི་ལི་ཟིག་དགོས་མོ། རེད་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 རེད། ཨ་རོ་ཁྱེད་ཀྱི་རྒན་མོ་ལོ་དུ་ཡིན། ངས་ཁིར་རྒན་མོ་ང་བལྟས་ན་ལོ་10་ཐམ་པ་གི་ཆེ། ཡོ་ཡོ་ཡ། དེ་རིང་ར་སྨན་པ་གི་ཁྱེད་ཀྱི་ཨ་ཕ་ཡོང་ཨེ་ཟིན་འགྲིག་ཡ། ངོ་མ་ཡ་མཚན་དག་གོ་རེད། ཁྱེད་ཀྱི་རྒན་མོ་དྲག་གོ་ན་ཁྱེད་ཀྱི་ཨ་ཕ་ཡོང་ཆེ་གོ་ནི་ན་ཡིན་ན། སྨན་པ་གི་ངས་ཁིར་རྒན་མོ་ང་ཨ་མ་རེད་འདོད་གོ་གི། ལ་ལ་ལ་ལ། ཁྱེད་ཀྱི་རྒན་མོ་གཞུང་གི་ལོ་ལོན་འུ་དུ་ཟིན་སོ་གོ། ད་དུ་ཟིག་ཟིན་ན་རེད། རེད། ད་འདི་གི་བཤད་ལས་འོང་ན་ཨ་ནི་ལས་དབང་ཞིག་པ་རེད་ན། རྒན་མོ་ཧྲ་ལ་ཤི་གོ། ཧྲ་ལ་ཤི། ཨ་ཁུ་སི་ཙི་ད་སི་ཙི་ད་ཨ་མ་ཡ་སི་ཙི། ཤི་ལ་རེད་ལ་ཤི་མོ་རེད། ཆི་ཆི་ཆི་ཆི། ཨ་སེ་བ་སང་གི་རེད། སྐྱབས་ལོ་སང་གི་རེད། ང་སྐྱབས་ལོ་ཚེ་རིང་ཡིན། ང་སྐྱབས་ལོ་ཚེ་རིང་། ཨ་ཁྱེད་མགོ་རྙོག་གོ་ཚོ་ད་ཉར་ཅི་ཡང་ཐག་གོ་འདྲ། ང་ཀྲི་ཀ་ཡིན། ང་ཀྲི་ཀ་ཡིན། ང་དགའ་བ་ཡིན། ཀྲི་ཀ་གི་ཀྲི་ཀ། ཀྲི་ཀ་གི་རེད། ང་དགའ་གི་ང་ཚ་གི་ང་ཅི་ད། ངས་ཐུག་ཏུ་ད། ཅི་ཆི་ཟེར་གི་ང་ཚ་ཅི་ད་ཡ། ཆི་མོ་ཟེར་ཡ་ཆི་ཟེར་གི་དོ། ཨ་ཝེ། ཨ་རོ། ཨ་ཁུ་ཆི་ཟིག་མ་ཡིན་ར། ཨ་རོ་ཨ་རོ། ཨ་ཁུ་ཆི་ཟིག་མ་ཡིན་ར། ནམ་མཁའ་ངའི་ཨ་རོགས་ཟིག་མ་ཡིན་གི། ཨ་ཁུ་ཆི་ཟིག་མ་ཡིན་ར། ཨ་ཞི་མོ་ཡིན་ན་སྐྱོན་མེད་གི་མོ། སྐྱོན་མེད་གི་སྐྱོན་མེད་གི། ད་ཞི་མོ་ཡིན་ན་ར་གཅིག་ཡིན་ན་གཅིག་ཡིན་ན་ར། ཁྱེད་འདི་ཚོ་ཅིག་ཏུ་ཨོ་ཨོ་ཨོ། ཏང་ཅིག་ཐོང་ཐོང་། ཏང་ཅིག་པེ་ཏང་ཅིག་པེ་ཟིག། ད་སྐྱོན་མེད་སྐྱོན་མེད་ཁེ་སོང་དང་ཞི་མོ་ཟིག་ན་ར་གཅིག་ར་གཅིག་ཡིན་རེད་ལ་ཟེ། འོ་ལེ་ད་ཕོ་མཆོག་མོ་དམན་གི་ད་དུ་མ་བཟུང་ན་ཧ་ནར་ཡ། ང་ད་ཅོག་གོ་ར་དགའ་མི་བ་རྒྱ་མ་རེད་ཡ། རེད་རེད་རེད། ད་བདེན་རྒྱུ་བདེན་གི་བདེན་རྒྱུ་བདེན་གི་བདེན་རྒྱུ་བདེན་གི། རེད་རེད་རེད། ད་གཞུག་ནས་ལག་ཆགས་ན་ཡང་ཆང་རྒྱ་མ་གང་གི་ཇེ་མང་བ་སོང་ནས་དང་ཟིག་མོ་ད་དེ་སྐྱོན་གི་ཅང་མེད་གི་རེད་ལ། ཡ། ཁྱོད་འདི་ངས་ཀི་ཁྱོད་རང་སྟེང་བ་ཁི་སོགས་ར་ད་ཤེས་ཡ། མི་ཡོང་དུ་ཁ་བར་ཡར་ལྟ། ད་ཕྱིན་ཐ་མི་ཀི་ར་ཨང་རྟགས་དུ་བ་འདི་དེ་ཆིག་སོང་གི། ཨ་ཁུ་མ་ཆང་དུ་དགའ་ར། དགའ་ར་ད་དགའ་བ་ཤེས་དང་། དགོངས་པ་ང་ས་ཨ་ཁུ་ངས་སྟེང་ཆིག་སོང་ཟིག། ད་ཅིག་ན་ཅིག་ཅིག་ཅིག་གི་མི་ཡོང་དུ་ཁ་བར་སྟེང་ཡར་ལྟ། དགའ་བ་ནི། དགའ་བ་ར། ད་དེ་ས་ཁུ་དོ་ནོ་ཞིག་མི་ཤེས། ད་ཅོག་པ་ཅིག། ད་ལོ་ཅོག་པ་བྱུང་ན་མ་ནི། ལོ་ཆུང་ངུ་ངར་དགའ་མི་ལོ་ཆེ་མི་ཡ་ལི་འདི་ཅི་ཏི་མི་ཏི་ཏི། ཨ་ལ་ད་ཁོ་ཟིན་ན་ངར་དགའ་མོ་ད་རོགས་ཅིག་གོ་ནི་མ་རེད། དགའ་མོ་ཁྱེད་ང་ཞ་ཡི་དགའ་ཤི་ལོ་ནི་ཅིག་ཞུ་ཨ། ངས་གང་ཚོད་ད་ལུགས་སུ་རྒྱག་གི། དགའ་མོ་ལུགས་སུ་ཞ་ཡི་ཁ་ཐུག་གི་ཀ་རེད། ཁྱོད་དེ་ཅི་ཟེར་གི། ད་འདི་དེ་རིང་ཆི་ཟིག་རེད་ད་བ་གི། ད་བ་གི་ཞ་ཡི་དེ་ཅི་ཟིག་ན་ཞ་མ་གི་ཅི་ཟིག་ན་ཏག་ཅི་གི་ཅིག་ཀ་ཟིག་ཡོད་རེད་ད། དེ་ཅི་ལོ་དེ་རིང་ཅི་ཅི་སོང་ནི་མ་ནི་ཡ་མེད་གི་ཡ། ལྟ་མཁན་རྣམ་པ། སྤྱིར་ཕ་མ་ཚད་ལྡན་ཞིག་ཡིན་ཕྱིར་རང་གི་བྱིས་པ་ཕོ་མོ་གང་ཡིན་རུང་གཅེས་སྐྱོང་བྱེད་སྲིད་པ་དང་། ཚད་ལྡན་མིན་པའི་ཕ་མ་ཞིག་ཡིན་ཚེ། ཕོ་མཆོག་མོ་དམན་གྱི་ལྟ་བ་ཡོད་ལ། མི་དེ་རིགས་ཀྱིས་རང་གི་མཁྲེགས་འཛིན་གྱི་ལྟ་བ་ཡིས་མིའི་རིགས་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ངན་པ་བཟོ་བཞིན་ཡོད། སྤྱིར་ཕ་མ་བཟང་བོ་ཞིག་གིས་བྱིས་པ་ཚད་ལྡན་ཅིག་གཅེས་སྐྱོང་བྱེད་དགོས་ན། ཕ་མ་རང་ཉིད་ཀྱི་བྱ་སྤྱོད་ནི་ཆེས་གཙོ་བོ་ཡིན། རང་